ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མཚོ་པད་མ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ད་རིང་ང་དགོང་དག་ཁ་ལག་ཟ་ག་དེ་རྒྱ་གར་གྱི་འདུ་ཁང་ཅིག་ལ་ཡོང་ཡིན། ཨ་ནི་དེ་དུས་ཁོ་རང་མཇལ་སོང་། ཁོ་རང་མཇལ་བ་དང་ངེད་ཀྱི་ལམ་སང་དྲན་པ་གསོས་སོང་། ཁོ་རང་ཚང་མ་ཅིག་གཞས་བཏང་ནས་འགྲོ་གི་འདུག་ལམ་ཁ་ལ། རོ། ཨ་ནི་མཚན་ལ་བྷའི་ལབ་སོང་། ད་མིང་དངོས་གནས་དེ་ག་འདྲ་ཡིན་ན་ངས་ཧ་གོ་མ་སོང་། ཨ་ནི་སོང་དང་། སོ་སོའི་སྐོར་ལ་ཅིག་ང་ཚོ་ད་བྷའི་དེ་རེད། ཛི་གར་ཀོ་པ་ག་མ་ཆེན་རེད། ཡག་པོ་ཕྱིན་བྱུང་། ཨ་ནི། ང་ཚོ་ད་ཐབ་ཚང་ལ་ལས་ཀ་ལས་ཡོད་རེད། ཐབ་ཚང་ལ་ཁ་ལག་བཟོ། དེ་ནས་ཁ་ལག་བཟོ། སབ་ཇི་བཟོ། ཚང་མ་བཟོ་བསྡད་ཡོད་རེད། ནི། སོ་སོའི་ཕེ་མི་ལི་སྐོར་ལ་ཏོག་ཙམ་གསུངས་དང་། ཆུང་དུས་ག་བ་ཡོད། སློབ་གྲྭ་ག་བ་འགྲོ་ཡིན། ང་ཚོ་སོ་ཡ་ག་ སློབ་གྲྭ་ག་བ་འགྲོ་ཡིན་པས་ཆུང་དུས། སློབ་གྲྭ་ད་ང་ཚོ་སུ་ན་ན་ན་སློབ་གྲྭ་ལ་ཡོད་རེད། སུ་ན་ན་སློབ་གྲྭ་ལ་ཟླ་བ་7་ཙམ་དེ་བསྡད་ས་རེད། ཨ་ནི། ཉི་མ་ཁ་ཤས་ཙམ། དེ་ནས་འདི་ག་ལ་ད་དེ་ལ་མཚོ་པད་མ་ལས་བྱེད་རེད། མཚོ་པད་མ་ལས་དེ་ནས་ཐབ་ཚང་ལ་ན་མ་ཤེན་དེ་ཆུང་ཆུང་གོ་དེ་ནས་མ་ཤེན་དེ་ས་རེད། ལོ་35། ཝའོ། དེ་ས་རེད། ཨ་ལས་ད་མ་བྱན་མཁས་པ་ཡིན་གྱི་རེད། ཞལ་ལག་ག་རེ་ག་རེ་བཟོས་ཡོད་ན་དགོན་པ་ལ། ཞལ་ལག་འབྲས་དང་ད་ལི་དང་གཅིག་དང་ར། སབ་ཇི་དང་གཅིག་ལའོ། དེ་ནས་ཀྲིང་མོ་དང་གཅིག་དེ་ནས་ཀྲིང་མོ་ནི་འདུག་སབ་ཇི་ཡོད་རེད། ཌ་བལ་སབ་ཇི། ལགས། དེ་ནས་ཡོད་རེད། དེ་ནས་འབྲས་གཅིག་ཡོད་རེད། ཞལ་ལག་མི་ག་ཚོད་ཙམ་བཟོ། མི་30། 100་ཙམ་ལ་བཟོ་བ་རེད། ཨོ་ཧོ། ཐེངས་མ་གཅིག་ཐེངས་མ་གཅིག་ལ། ཨ་མ། མ་བྱན་ཁྱེད་རང་རོགས་པ་ཡིན། མ་བྱན་གཞན་པ། ཡོད་རེད། བ་ཇི་ལིང་ཤེ་ཏོ་དང་དེ་ལས་ཡོད་རེད། ཚང་མ་ལས་ཡོད་རེད། ཨ་ནི་མཚོ་པད་མ་དེ་ད་གནས་མཇལ་རྩ་ཆེན་པོ་ཅིག་རེད་བ། ཨ་ནི་དེ་ལ་ད་དེའི་ཐོག་ལ་ག་རེ་ལབ་ཡིན་རེད། དེ་ཐོག་ལ་ད་ཡོད་རེད། དེ་ནི་ཡང་གུ་རུ་རིན་པོ་ཆེ་ཡོད་རེད། མན་དཱ་ར་བྲག་ཕུག་ཡོད་རེད། དེ་ནི་དེ་སྒྲོལ་མ་རང་བྱོན་ཡོད་རེད། སྒྲོལ་མ་རང་བྱོན་གུ་རུ་རིན་པོ་ཆེ་ཙེ་རི་སི། དེ་ནི་རི་ཁྲོད་ལ་ཡང་གུ་རུ་རིན་པོ་ཆེ་སྐུ་རེད། ཚང་མ་ཡོད། སྒྲོལ་མ་དང་མི་ལ་རས་པ་དང་ཚང་མ་ཡོད། དེ་རེད། ང་ལ་ལོ་3་བསྡད་ས་རེད། མཚོ་པད་མ་སླེབས་ནས་ལོ་3། ཨོ། ལས་ཀ་འགོ་བཙུགས་ས་རེད། ཚང་མ། ལོ་3་དུ་འགོ་བཙུགས་དེ་ནས་ཉི་མ་ཁ་ཤས་ཤིག་ནང་དང་ཟ་ཡ་འཐུང་ཡ་དང་ཚང་མ་དགོན་པ་བྲིས་ཡོད། དེ་དུས། མཚོ་པད་མ་གི་ད་ཁོར་ཡུག་དེ་ཉི་མ་གཅིག་ཞིག་ཊུ་རི་སི་མང་ཡོང་དུས་ཚོར་རུ་འགྲོ་གི་འདུག་བས། ཊུ་རི་སི་མང་པོ་ཡོད་རེད། ཨ་ནི་ཁོར་ཡུག་དེ་བཙོག་ཆགས་ཀྱི་ད་གད་སྙིགས་མང་པོ་འདུག་གད་སྙིགས། གད་སྙིགས་མང་པོ་མི་འདུག་འོ་སོ་འོ་སོ་འདུག་འོ་སོ་ཡོད་སོ་ཡོད་རེད། མང་པོ་ཡོད་རེད། ཞེ་དྲག་ཡོད་མ་རེད། ཀོ་རོ་ན་དུས་ཚོད་ལ་ཊུ་རི་སི་ཚོ་བཀག་སོང་ཨ། ཨོ། ད་དེ་གི་དཔལ་འབྱོར་ལ་གྱོང་ཞེ་པོ་རག་ཡིན་གྱི་རེད། རེད། ཁ་སང་སྔོན་མ་ད་སྔོན་མ་དགོན་པ་བན་ཆེ་རེད། ཨ་ལེ་དགོན་པ་ཡིན་བན་ཆེ། ཨོ། སྤྱི་ཏོ་དགོན་པ་ཡོད། དེ་ནས་ཟོང་དོ་པ་རེད། དགོན་པ་ཛི་གར་དགོན་པ། དགོན་པ་ཚང་མ་བན་ཆེ་ས་རེད། རི་ཁྲོད་ལ་བན་ཆེ་ཚང་མ། ད་སུ་ཅིག་ལས་མ་བཅོལ་རེད། དེ་ནས་དགོན་པ་ལ་ཚང་མ་སྒེར་གྱི་ཆོས་ལ་ལས་མ་བཅོལ་ན་ཚང་མ་ནང་ལ་བཙུགས་ཤག་ཁ་སང་ནང་ལ། དེ་གཞན་པ་དེ་ཅི་ཡ་ཡ་དེ་ཡོད་མ་རེད། དེ་ནས་ཀོ་རོ་ན་ཟེར་དེ་མང་པོ་དེ་བཟོ་ཡས་ཁོ་ར་ཡོད་མ་རེད། ཁྱེད་རང་ལམ་ཁ་ལ་གཞས་བཏང་འདུག་ད། སུ། ཁྱེད་རང་། ད་འདི་ག་རེ་འོ་འདི་སྐོར་ལ་ཏིས་ལ་ད་ང་འདི་དཔེ་ཨིན་ཊེ་རེས་ཊིང་མཐོང་སོང་ལ། སུ་ལ། མི་མང་གི་ངའི་མིག་མཐོང་སོང་ད་གི། གཞས་བཏང་ནི་ལག་པ་ལ་ཨིན་སི་ཊུ་མེན་ཊི་ཞིག་འདུག་ཨ། འདི་ག་རེ། ག་རེ་འདི་ཅི་ག་ཡོད་མ་རེད། ཁ་རེ་ཁ་རེ་ཟེར་ཏེ་བྱེད་སྟངས་ག་རེ་ག་རེ་འགྲོ་འགྲོ། སྐྱིད་པོ་རེད། ད་མི་མང་པོ་སྐྱིད་པོ་བཟོས་ཀྱི་ད་ཁྱེད་རང་གིས། ང་ཚོ་སྐྱིད་པོ་སྐྱིད་པོ་སོ་སོ་ཡི་སྐྱིད་པོ་བྱས་མི་མང་ལ་སྐྱིད་པོ་བཟོས་ཀྱི་ད། དཔེ་ཡག་པོ་འདུག་ཡ། ཐུགས་སྣང་ལ། ང་ཚོ་དཔེ་སྐྱིད་པོ་བཟོ་གི་རེད། ཨིན་ཇོའི་བྱས་བཏང་གི་རེད། སྐྱིད་པོ་བྱས་ནས་བསྡད་བསྡད་ཡོད་རེད། བྱེ་མ་དེ་ཅི་གང་ཡིན་མ་རེད། ང་ཚོ་རྒྱ་གར་ལ་ང་ཚོ་རེ་ཕུ་ཇི་རེད་བ་བོད་པ། ད་རེ་ཕུ་ཇི་ཡིན་པའི་གི་ཚོར་བ་དེ་སེམས་ལ་ཚོར་བ་བྱེད་ར། དེ་ག་འདྲ་ག་འདྲ་འདུག་འོ་ཧ་གོ་མེད་ང་ད་ཞེ་དྲག་ཧ་གོ་མེད། ཨོ། དཀའ་ངལ་ཅུང་འདི་འདུག་ཡ་ང་ཚོ་བོད་པ་ཡིན་དུས། དཀའ་ངལ་འདི་ཚོ་བོད་པ་འདི་ཚོ་མི་འདུག་ཞེ་དྲག་མི་འདུག་མི་འདུག་ཡ་ཤོག་གུ་ཐོག་ནས་དཀའ་ངལ་འདུག་ཡ་ཌོ་ཀུ་མེན་ཊི་ཐོག་ནས། ཌོ་ཀུ་མེན་ཊི་དཀའ་ངལ་ཡོད་རེད། ཨོ་ག་འདྲ། རེད་རེད་ཚང་མ་དཀའ་ལས་ལབ་བསྡད་ཡོད་རེད་ཚང་མ། ཨོ། ཨ་ལེ། ད་རྒྱ་གར་འགྲོ་བྱས་ན་རང་བཙན་ཡོད་རྒྱུ་གི་རྒྱལ་ཁབ་ར། རྒྱ་གར་མི་སེར་དེ་ཚོ་ཡར་མར་ཊེ་རེ་ཝལ་བྱེད་དུས་པ་སི་པོར་ཊི་འདུག་ཨ། ཨ་ནི་ང་ཚོ་བོད་པ་ཡིན་ན་ཡང་ང་ཚོ་ལ་བོད་པའི་གི་པ་སི་པོར་ཊི་ལ་ནི་དམིགས་བསལ་དེ་འདྲ་ཡོད་མ་རེད་བ། ཡོད་མ་རེད། རྒྱ་སྒོ་གི་བོད་འཕྲོག་ཙང་། ད་འདི་གི་ཐོག་ནས་སེམས་ལ་ག་འདྲ་འདུག་ཚོར་བ། ཨོ་ནོ་དེ་སེམས་ལ་ནི་ད་ཨོ་སེ་ཡག་པོ་ར་ཁོ་ཚོ་གི་པ་སི་འདུག་ག་འདི། པ་སི་ཡོད་ར། དེབ་སེར་པོ་དེ། ཨོ། ཨའི་སི། ཨོ། ཨོ། དེ་ནི་པ་སི་བཟོ་དགོས་རེད། པ་སི་མ་བཟོས་ན་དེ་ནི་ནང་ལ་འགྲོ་བཅུག་གི་མ་རེད། འགྲོ་བཅུག་ལ། འགྲོ་བཅུག་གི་མ་རེད། ཅེལ་ལ་འགྲོ་བཅུག་གི་མ་རེད། ཨོ། དེ་ནས་ཁོ་ཚོ་གི་ཨར་སི་ཅིག་སློང་ཡ་འདུག་ཨ། ཨོ། ཨར་སི་ཅིག་ཨོ་འདི་སློང་བ་ཞིག་ན་གལ་སྲིད་ཁོ་ཚོ་གི་བཟོ་གི་འདུག་ཨོ་ཕི་སི་ནང་ལ་བཟོ། དེ་ཨར་སི་དེ་མིང་འབྱོར་བ་བྱས་ཟེར་ན་ཡང་འགྲོ་བཅུག་མ་རེད་ལབ་འོང་ད་ཁོ་ཚོ། ཨ་ལས་ད་མིང་འདྲ་བོ་ཅིག་བརྗེ་པོ་རྒྱབ་བྱས་མིང་ཡང་བྲིས་སྟངས་ནོར་དེ་འདྲ་བྲིས་པ་ཡིན་ན་དེ་ལ་དཀའ་ངལ་ཤུགས་ཐེབས་པར་བཟོ་རྒྱུ་རྒྱག་ཡིན་ན། རེད། ཨ་ལས། ཁོ་རང་ཚོ་ལ་ཌེ་ཊི་ལོ་ག་ཚོད་ཡིན་ན། ལོ་ག་ཚོད་ཡིན་ན་ཚང་མ་སྐད་ཆ་དྲིས་ཡོད་རེད། ཁྱོད་རང་ཚོ་མིང་ག་རེ་ལབ་ཀྱི་རེད། པཱ་ལགས་ཨ་མ་ག་རེ་མིང་ག་རེ་ལབ་ལོ་ག་ཚོད་ཆགས་ས་རེད་དེ་ཚང་མ་སྐད་ཆ་དྲིས་ཡོད་རེད། རེད། ད་བོད་མི་མང་པོ་ཅིག་ཕྱི་རྒྱལ་ཁབ་ལ་འགྲོ་གི་འདུག་ཨ་ཡུ་རོབ་དང་ཨ་རི་ཨོ་སི་ཀྲེ་ལི་ཡ་དེ་བ་ལ། ཁྱེད་རང་ཡང་འགྲོ་འདོད་འགྲོ་ཞིག་འདུག་ཨེ། འགྲོ་འདོད་མི་འདུག་ཨེ། རྒྱ་གར་ལ་སྐྱིད་པོ་དེ། ང་ཚོ་ལ་དེ་སྐྱིད་ཤོས་རེད་དེ་ལ་ཚོགས་པའི་ནང་ལ་སྐྱིད་ཤོས། ཨོ་ད་ས་གནས་ཀྱི་ཐོག་ནས་སྐྱིད་པོ་རེད་བ། ཨོ་རེད། ད་བོད་རང་བཙན་གྱི་ཐོག་ལ་བསམ་བློ་བཏང་ན་ག་འདྲ་འདུག་ཨོ་ང་ཚོ། ལའོ། ཨོ་ཚོ། རང་བཙན་མགྱོགས་པོ་རག་གི་རེད་བ། རེད། ཨོ་ཉེ་པོ་རེད་རང་བཙན། རེད། རེད། པོ་སི་ཊིབ་དཔེ་རེད་དོ། རེད། བོད་རང་བཙན་རག་ན་ཡང་ཚོ་པའི་མ་ལ་བསྡད་ཡིན་བོད་ལ་ལམ་སང་ལོག་ཡིན། ང་ཚོ་ད་ལོག་སོང་ང་ཚོ་ད་ཕར་ལ་འགྲོ་ཡ་རག་མ་རང་ཚོ་ད་རང་བཙན་དེ་ལ་ཚོ་པའི་མ་ལ་རང་བཙན་དེ་ལ་རག་རེད། ཁ་ཆེན་ཕར་འགྲོ་ཡ་རག་མ་རེད། རག་མ་རེད། ཁ་ཆེན། ཁ་ཆེན། ད་ལམ་ཡོད་ས་རེད་ད་ཤིམ་ལ་ལ་ཡོད་རེད། ནང་ཤིམ་ལ་ལ་ཡོད་རེད། ཡོད། ཨ་ལེ། པཱ་ལགས་ཨ་ཕ་དང་ཡང་ཨ་ཕ་དང་འགྲོ་མ་གིན་དུ་གྲོངས་ས་རེད། ཨ་ཕ་དེ་ལོ་35དེ་དེ་ཡོད་རེད། 65། ཨ་ནི་ཨ་ཕ་ཡོད་མོ། ཨ་ལེ། ཕ་མ་གྲོངས་ཡ་ལས་དེ་སེམས་པ་སྐྱོ་བོ་འདུག་ཨ། ད་ག་རེ་བྱས་ད་ཨ་ཕ་དེ་མྱང་དེ་ཡོད་རེད། གྲོངས་ས་རེད། རེད། ཨ་མ་དེ་འགྲོ་ས་རེད་རྒྱ་གར་མཉམ་དུ་ཆགས་ས་རེད། ཨ་ལེ་ཧོ། ཨ་མ། ཁྱེད་ལ་སྤུན་ཀྱག་ཅང་འདི་ཡས། སྤུན་ཀྱག་དང་དྷ་རམ་ས་ལ་ཡོད། ཨ་མ་གཅིག་ཨ་མ་གཅིག་ཡོད་མ་རེད། སྤུན་ཀྱག་གཉིས་ཡོད་རེད། ཕ་མ་གཅིག་སྤུན་ཀྱག་རེད་ག་འདྲ། ཨ་ལེ། དྷ་རམ་ས་ལ་ཡོད་རེད། ཨ་ལེ། ཏི་སུ་ཡོད་རེད། ཨ་ལེ་ཨ་ནི། སྤུན་ཀྱག་ཐུག་འདུག་ཨེ། ཐུག་གོ་རེད། ལོ་གཅིག་ལ་གཅིག་ཟེར་ག་འདྲ་ཟེར། རེད། ལོ་གཅིག་ཟེར་ན་གཅིག་བཟོ་གོ་རེད། སྤུན་ཀྱག་བུ་མོ་དེ་ཚོ་ལས་དེ་གི་རེད་ཐུག་ག་པེ་ཤ་དེ་གཉིས་སྤྲད་དགོས་རེད། བུ་མོ་དང་ལོ་གཅིག་ཁྲི་གཅིག་སྤྲད་དགོས་རེད། ཟ་ཡ་དུ་བ་དེ་ཚང་མ་གཉིས་སྤྲད་དགོས་རེད། ཨ་ལེ། ཨ་ནི་ཕ་མ་གཅིག་སྤུན་ཀྱག་བུ་མོ་གཉིས་དེ་མིན་པའི་གི་ད་དུང་སྤུན་ཀྱག་གཞན་པ་ཡོད། ཡོད་ན་མི་སྤུན་ཀྱག་ཆེ་དེ་ཡོད། ཨོ་ག་ཡོད། དྷ་རམ་ས་ལ་རེད། ཊི་སི་བི་ལ་ཡོད། ཨ་པ་ཊི་སི། ཨ་ལེ། ལས་ཀ་བྱེད་དགོས་རེད། སློབ་གྲྭ་ལ་ཡོད། ཨ་ལེ། དེ་ནས་སློབ་གྲྭ་ལ་ཡོད་རེད། གཅིག་དང་གཉིས་སྤུན་ཆ་ཆེ་དེ་ཡོད་རེད། དམག་མི་ལ་ཡོད་རེད། ཨ་ལེ་ཧོ། འབྲེལ་བ་ཡོད་དམག་མི་མཉམ་དུ། ཨ་ནི་འདི་འབྲེལ་བ་མེད་ཨ་ང་ཚོ་ད། ད་ཡོད་མ། འབྲེལ་བ་མེད། མ་ཐུག་ལོ་ག་ཚོད་ཆགས་སོང་། ལོ་མང་པོ་ཆགས་སོང་ད། ཧོ། ལོ་གསུམ། ལོ་གསུམ། མ་ཐུག་ནས་ལོ་གསུམ་ཆགས་སོང་། ཐུག་འདོད་འདུག་ཨེ། ཐུག་འདོད་འདུག་ཨེ། ཨོ། རྒྱ་ཆ་དམག་མི་དེ་ངའི་མིང་ག་རེད། མིང་ང་ད་ལ་རིག་འཛིན་འདུག་ཨ། ཨ་ལོ། ཨ་ལེ། ད་ཁྱེད་རང་འདུག་སེ་ལྟ་ན་ར་ཁྱེད་རང་སེམས་པ་ཁྱེད་སྐྱིད་པོ་ཕྱིན་བསྡད་མཁན་དེ་ཟེར་རེད། རེད། ང་ཚོ་ཚོགས་པའི་དབང་ལ་སྐྱིད་པོ་ཕྱིན་ནས་བསྡད་དེ་རེད་བ། ཡ་འགྲོ་ཡ་རག་མ་རེད། ཡ་ར་དེ་ཚོགས་པ་མ་ར་ད་ཁ་ལག་ཟ་ཡ་ཐུག་ག་ནི་ད་དགོན་པ་ལ་ཡོད། ཁ་ཤས་ད་ཡ་འདི་ལ་ཟ་ཡི་རེད་ང་ཚོ་དགོན་པ་ལ། རེད། པར་མ་ནེན་ཊི་ར་ད་པར་མ་ནེན་ཊི། ཨ་ལེ། ཨ་ནི་མཚོ་པདྨ་ལས་ལྷག་པ་གི་ས་གནས་ག་བ་ག་འགྲོ་མྱོང་། ང་ཚོ་ཅིག་ད་དྷ་རམ་ས་ལ་འགྲོ་མྱོང་། མན་ཌི་ལ་འགྲོ་མྱོང་། ཨོ་ཁེ། མན་ཌི་ལ་ད་མན་ཌི་ལ་དྲག་པོ་ཅིག་ཡོད་རེད། ཨོ་ངས་གོ་སོང་གོ་སོང་། དྲག་པོ་ལ་འགྲོ་མྱོང་། དཔེ་དཔེ་ཆེན་པོ་རེད། ལོ་ཆེན་པོ་དེ་རུ་མན་ཌི་ལ་རོ་དྲག་པོ་དེ་དཔེ་ཡག་པོ། མེ་རི་རུ་བ། དེ་དེ་ཡོད། ཨ་ལེ། ཨ་ནི་གཞན་པ། གཞན་པ་ད་ག་འགྲོ་ར། མ་ན་ལི་རེད། ཐེངས་མ་གཅིག་འགྲོ་རེད། མ་ན་ལི། ཨ་ལེ། ཀ་ལ་ཏི་ལ་གཟུགས་པོ་འགྲོ་ག་ཨོ། འདི་འགྲོ་རེད། རྒྱ་གར་ལྷོ་ཕྱོགས་འགྲོ་མྱོང་། རྒྱ་གར་ལྷོ་ཕྱོགས་ད་འགྲོ་མྱོང་། འགྲོ་མ་ཁྱམས་མ་ཤི་རྒྱ་གར་སྐྱེས་སྐྱོ་ར། རེད། སིམ་ལ་སྐྱེས་སྐྱོ་ར། རེད། ཨ་ལེ། ཁྱེད་རང་གི་སྐེ་ལ་ལྟ་རྒྱུ་དེ་ང་དཔེ་ནའོ་འདུག་སྟེ་དེ་ལ་ཀེམ་ར་ཅི་ལ་ཏེས་རྒྱུ་དང་། ཅིས་ལ་དེ་ནི། དེ་སངས་རྒྱས། དཔེ་ནའོ་འདུག་དཔེ་ཡག་པོ་ལྟ། ཨ་ནི་རྗེས་མ་ཕིའུ་ཅར་ལ་དམིགས་ཡུལ་ག་རེ་ག་རེ་ཡོད། ཁ་ལ། ད་རྗེས་མ། ད་ད་ལྟ་ཁྱེད་རང་གི་མ་བྱན་ཕྱིན་བསྡད་ཡོད་རོ་ཨ། ད་ལོ་10་ནང་ལ་ཁྱེད་རང་ག་བ་སླེབས་ས་རེད། ང་ཚོ་ད་དེ་ལ་མཚོ་ལ་སླེབས་ས་རེད་ཟེར་ན། ད་རང་གནས་དེ་ས་རེད། ལས་ཀ་ཡི་རང་འཇགས་ཕྱིན། རེད། གྲྭ་ཚང་ལ་ཞབས་ཕྱི་ཞུ་རྒྱུ་དེ། རེད། ཨ་ལེ། དེ་མི་ཡོད་དེ་ལ། གྲྭ་ཚང་གི་དེ་མི་རོ། རེད། འདི་ངེད་ལ། ཁྱེད་ཚོ་གྲྭ་ཚང་ནང་ལ་ངའི་དྲ་གྲོགས་ཆུང་ཆུང་དེ་ནས་ནའོ་འགྲོ་དེ་འདུག་མཐོང་སོང་། ཁྱེད་རང་འབོར་ཚན་རེད་དོ། ཚང་མ་ནེ་པ་ལི་རེད་ཚང་མ། ཨ་ལེ་བོད་པ་ཡོད་མ་རེད། བོད་པ་ཡོད་མ་རེད། ཚང་མ་ནེ་པ་ལི་རེད། ཨ་ལེ། དར་ཇི་ལིང་ཡོད་རེད། བྷུ་ཊན་ཡོད་རེད། སི་ཀིམ་ཡོད་རེད། ཡོལ་མོ་ཡོད་རེད། ཚང་མ་ཡོད་རེད། ཚང་མ་མིག་སེ་རེད། ཨ་ལེ། ཁོ་ཚོ་བོད་སྐད་ཤེས་ཀྱི་རེད། བོད་སྐད་ཤེས་ཀྱི་མ་རེད་ཁོ་ཚོ། ཨ་ལེ་ད་གཞོན་སྐྱེས་དེ་ཚོ་ག་འདྲས་སྦྱང་དགོས་རེད། ད་རེས་དགེ་རྒན་ངས་ལབ་བསྡད་ཡོད་ར། ཨ་ལེ་ད་བོད་ཡིག་སློབ་གྲྭ་ཡོད་ད་ཡོད་ར། ཡོད་རེད། བོད་ཡིག་ཀི་ལ་སི་ཡོད་རེད། ད་ག་ལེ་ག་ལེ་ཤེས་འགྲོ་གི་ཡོད་ར། རེད། ཨོ། དགོན་པ་ནི་ད་ཡི་གེ་སློབ་སྦྱོང་ཡག་པོ་སྦྱངས་ན་སོ་སོ་ཕན་ཚུན་ཡག་པོ་ཆགས་ཀྱི་རེད། རེད། ཨོ། ཨ་ནི་ཁྱེད་རང་ལ་ར་ད་ལྟ་ལས་ཀ་བྱས་ནས་ཁྱེད་རང་སྐྱིད་པོ་འདི་ཕྱིན་བསྡད་ཡོད་ར། ད་འདི་མིན་པའི་གི་ད་འདོད་ཅིག་ཝིཤ་འདྲ་བོ་ཅིག་འདོད་པ་ཡོད་རྒྱུ་ཅིག་ལ་ད། ག་རེ། ག་རེ་ཡིན་ནའི་སུ་སེམས་ལ་འདོད་པ་གཞན་པ་ག་རེ། ལས་ཀ་ད་ལས་ཀ་རེད་བ། ད་ང་ལ་དེ་འདྲའི་ཅིག་བྱུང་ཆོག་ག་ཨ་བསམ་ཡས་ཀྱི་དམིགས་ཡུལ་འདྲ་བོ་ཅིག་ག་རེ་འདུག་ལ། ཅང་མེད་ཨ་ཙི་ད། ཅང་མེད། ང་ཚོ་དེ་བ་ག་ཡོད་རེད། ཨ་ཙི་ད་དེ་བ་ཅི་ག་ཡོད་མ་རེད། ང་ཚོ་ད་སེམས་ལ་ད་དེ་འདྲའི་ཨ་ཕར་དེ་ཡོད་རེད། འདི་ཆ་འགྲོ་རེད། Happy go lucky རེད་རེད། རེད། ཆེ་ར་ལ་ཡོད་མ་ར། ཆེ། ཨ་ལེ། ཡ་ཡ། ཨ་ནི་ཁྱེད་རང་གི་ཐོག་ནས་ད་ལྟ་བོད་པའི་གི་གཞོན་སྐྱེས་ཚོ་ལ་དམིགས་བསལ་གྱི་ལན་ག་རེ་ཡོད། གཅིག་མེད། ང་ཚོ་གཅིག་ཀྱང་ཡོད་མ་རེད། བོད་པ་ནི། མེ་སེཇ་ག་རེ་ཡོད། མེ་སེཇ། མེ་སེཇ་ཟེར་ན་ང་ཚོ་ད་ཕོན་ལ་ནི་མེ་སེཇ་ཡོད་མ་རེད། ཕོན་ནི་ཡོད་མ་རེད་ང་ཚོ་ད། ལན་མེད་ད། ད་ཁྱེད་རང་གིས་ཁོང་ཚོ་ལ་གཅིག་ལབ་ལབ་ད་ལ་ལ་ག་རེ་ལབ་འདོད་བྱུང་ཟེར། དེ་བས་གཞོན་སྐྱེས་ཚོ་ལ། ད་གལ་སྲིད་ལབ་དགོས་བྱས་ན། གལ་སྲིད་ལས་ཁུངས་ལབ་དགོས་བྱས་ན་ཤོག་ལབ་ན། ཧོ། ཤོག་ལབ་ན་ཡོང་དགོས་པ་ར། ད་མ་ཡོང་ན་ལབ་པ་ཡོད་མ་རེད་ཁོང་ཚོ་ལ། དེ་གལ་སྲིད་ད་ན་བོད་པ་དགོས་འདུག་ད་ཤོག་ལབ་ན་དེ་ཤོག་ད་ལ་ཡིན་ར་ཚང་མ་ཧ་གོ་འགྲོ་གི་འདུག་རེད། རྒྱ་གར་གྱི་ན། इधर आना। लगाइए। ཨ་ནི་མཚོ་པད་མ་ལ་ཁྱི་མང་པོ་ཞིག་འདུག་རེད། ག་འདྲས་རེད་ད་ཁྱི་དེ་ཚོ། ཁྱི་མང་པོ་ཡོད་རེད། ཁྱི་དེ་ཚོ་ད་ཚང་མ་དགོང་དག་དེ་བསྡད་ཡ། ཨ་ཁྱི་དེ་ངའི་དམིགས་བསལ་འདི་མཐོང་སོང་། ཁྱི་ཁ་ཤས་སེང་གེ་འདྲ་བོ་འདུག་གོ། སྒོམ་འདྲ་བོ་འདུག་གོ། འདི་ག་འདྲ་ཡིན་ན། ཧ་མ་འདི་ཚོ་དེ་མི་ད་འདི་ཡོ། མི་འདི་ཚོ་ད་ཁྱི་འདི་ཚོ་ཡོད་ར། གལ་སྲིད་ཁྱི་ཡོད་གོ་ཟེར་ན་མི་ལ་ངུ་བ་ཡིན་གོ། དེ་ལ་ད་སིག་སོ་ཇ། དཔེ་འདུག་ཟེར་བ། ཨོ་རེད་པ། ནས་ར་གི་མ་རེད། རེ་བིས་ལབ་ནས་ར། རེད། དེ་ནས་ཁབ་ཙེ་བོ་ཐུག་རེད། ཨོ། དེ་ནས་ཉན་གི་རེད། དེ་ནས་ག་ལ་ཡོད་རེད། དེ་གི་ཁྱི་དེ་ཚོ་ལ་རེ་བིས་ཀྱི་ཁབ་རྒྱག་ཡོད་མ་རེད། ཡོད་མ་རེད་མ། ཨ་ལེ། ཁྱི་དེ་ཚོ་སྟོབས་ཆེན་པོ་ཞིག་དང་ཁ་ལག་ཡག་པོ་ཞིག་རག་ཡོད་ཟེར་རེད། ག་ར་ཡོད་རེད་དེ་ལ་ད། ཁ་ལག་མང་དྲགས་དཀའ་ངལ་ཡོད་ས་རེད་ཡ། རེད་ད་ད། ད་རེས་ཉིན་གུང་ང་ཁ་ལག་མོག་མོག་ཟ་དུས་མོག་མོག་ཟ་ཐུབ་མ་སོང་ར། ཨ་ནི་ལྷག་མ་དེ་ཚོ་ཤོག་གུ་ཞིག་སྒང་ལ་འཁྱེར་ནས་ཆུ་ལོག་ཁྱེར་ཅིག་གི་མདུན་ལ་བཞག་ཡོད་ར། དེ་མ་བཅད་ནུ་མ་སོང་ཡང་རེ་ད་ནི་ཤོག་ཁོང་ཚོ་ཁ་ལག་དཔེ་ཡག་པོ་རག་ཡོད་ས་ར། ད་ཅི་ཀན་ཡོད་ར། ཅི་ཀན་གི་རོ་ག་དེ་ཚང་མ་གཡུག་ཤོག་གོ་ར་ནང་ག་གི་མ་ས་དེ་རེད། ཡ་ཐུང་ནི་ས་དུ་ར། རེད། གྲོད་ཁོག་རྒྱགས་ས་ར་དེ་ནི་ཉལ་ག་འགྲོ་ར་ཁོང་ཚོ་ནང་ལ་སོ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 ། རེད་རེད། ཡ་ཡ་ད་ང་ཚོ་སྐོར་ནས་ལ་སི་དྲི་བ་གཅིག་ཡོད་ད་གིན་གཞས་བཏང་བ་མཐོང་ས་ངེད་ཀྱི་ལམ་ཁར་འགྲོ་གི་རེད་ད་གཞས་དེ་ག་རེ་གཅིག་བཏང་ལ་ཐུག་ལ། ངོ་ཚ་མེད་པོ་རེད་ཤག་ཨ་ཙི་ད་དེ་ཅ་གི་ད་ཡོད་མ་བཏང་ད། ཨོ་ཁེ། ཡ་ཡ་ཐེང་ཀིའུ་ལོ། ཐུགས་རྗེ་གནང་ལོ། ལན་རྒྱག་རྒྱུ་དེ་ལ། ཨ་ནི་གལ་སྲིད་མཚོ་པད་མ་ལ་ཕེབས་མཁན་ཡོད་ན་ར་ཁོ་རང་གི་མིང་དངོས་གནས་དེ་ང་ད་ལྟ་ཧ་གོ་མ་སོང་། ཡིན་ནའི་བྷའི་བྷའི་ལབ་ཀྱི་འདུག་ར། བྷའི་རེད་ཤག་ར། ཨ་ནི་ཐུབ་པ་ཡིན་ན་ཨ་ནི་དེ། ཁོ་རང་མཉམ་པོ་གསོལ་ཇ་ཅིག་མཉམ་དུ་བྱས་ན་ཨ་ནི། སྒྲུང་སྙན་པོ་དེ་འདྲ་བཤད་ཡ་འདུག་ར། ཨོ་ཁེ། ཨ་ནི་དགོངས་པ་ཞུ་གི་ཡིན། ཨ་ནི་བོད་རྒྱལ་ལོ། བའི། བའི། བའི་བའི།